རྣམ་པ་ཚང་མ་ལོག་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to my another vlog. ད་ད་རིང་གི་བི་ལོག་འདི་ངས་རྣམ་པ་ཚོ་ག་རེ་བཟོ་དགོས་བསམ་སོང་ལབ་ན། ད་ལྟ་ངེད་ཀྱི་བུ་མོ་བསྟན་འཛིན་གསལ་སྒྲོན་སྔོན་མ་ད་ལྟ་བུ་གསོ་ཁང་ལ་བསྡད་དུས་ཙམ་པ་ལ་ཡ། ཨ་ནི་མོ་རང་ཟླ་བ་10་སྐབས་ནས་ཡ་མོ་རང་གྲོགས་མོ་ཅིག་ཡོད་རེད་ད་ལྟ། མོ་རང་གྲོགས་མོ་དེ་ད་ལྟ་སྔོན་མ་བསྡད་ཀྱི་ཡོད་རེད། དེའི་རྗེས་ལ་མོ་ད་ལྟ་ས་ཆ་ཆུ་ཚོད་ཕྱེད་ཀ་ལང་ཀ་དེ་ལ་ད་ལྟ་མོ་སྤོས་རེད། མོ་རང་གི་ཨ་མ་དེ་ད་ལྟ་མོ་རང་ཁྱོ་ག་གི་སྤོ་བོ་རྨོ་མོ་རྩ་ལ་སྤོས་རེད། ཁོ་རང་ཚོ་སྒེར་གྱི་ཁང་པ་ཡོད་རེད། ཨ་ནི་ཁ་སང་གསལ་སྒྲོན་ལ་ཨ་ནི་ཁོ་ཚོ་གིས་ང་ཚོ་ལ་ནང་མི་གང་ཟག་ཨིན་ཝའིཊ་བྱས་སོང་བ། ཨ་ནི་ཁོ་ཚོ་ཁ་ལག་ཅིག་མཉམ་དུ་ཟ་གི་ཡིན་ལབ་ནས། ཨ་ནི་ད་རིང་ང་ཚོ་དུས་ཚོད་དེ་བཟོས་ཡིན། ཨ་ནི་ད་རིང་ཆུ་ཚོད་12་དགོང་དག་ཉིན་གུང་ཁ་ལག་དེ་ང་ཚོ་ཁོ་ཚོ་རྩ་ལ་ཟ་ཡ་ཡིན། ཨ་ནི་སོང་ཙང་ད་ངས་འདི་ག་ལ་རྣམ་པ་ཚོ་ལ་བརྙན་ཐུང་ཅིག་བཟོས་བཞག་དགོས་བསམ་སོང་། ཁ་ཅིག་ཕ་གིའི་ཡུལ་ལྗོངས་དང་ས་ཆ་དེ་ཚོ་དཔེ་སྐྱིད་པོ་ཡོད་རེད། ཨ་ནི་ཁོ་ཚོ་གི་བསྡད་ས་དེ་ཁོ་རང་ཚོ་སྒེར་གྱི་པ་རའི་ཝེཊ་ཁོ་རང་ཚོ་ཁང་པ་རེད། ཨ་ནི་འདི་ག་འདྲས་ཡོད་པ་ད་ཨ་ནི་ངས་ཆ་ཚང་འདྲ་བོ་ཅིག་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་གསལ་སྒྲོན་དང་ཨ་མ་ད་ལྟ་ཕ་གིར་ཉོ་ཆ་རྒྱག་ག་འགྲོ་སོང་། ཨ་ནི་སོང་ཙང་ད་ལྟ་བསྟན་ཟླ་བ་ང་གཉིས་མོ་ཊ་ནང་འདུག་འཛུལ། ཨ་ནི་ཤར་རྒྱག་ཡར་འགྲོ་ཡ་ཡིན། ཨ་ནི་བསྟན་ཟླ་བ་ངས་ནང་ལོགས་བླུགས་ཚར་ཡིན། དེ་ཟླ་བ། དེ་ཟླ་བ་དེ་བུ་ལ་འཛུལ་བསྡད་ཡོད་རེད། བསྟན་འཛིན་ཟླ་བ་ད་ང་ཚོ་འགྲོ་གི་ཨ་པ། ཡ། དེ། ཨོ་ཁེ། ད་རིང་ཟླ་བ་དང་པཱ་ལགས་སྐོར་གཅིག་པ་གཅིག་པ་གོན་ཡོད་ར། ཡ། དེ། ཨོ་ཁེ། རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ད་ང་ཚོ་རྣམ་པ་ཚོ་ལ་ནི་ད་རིང་གནམ་གཤིས་དེ་དཔེ་ཡག་པོ་འདུག་ར་བ། ངེད་ཚོ་གི་རྣམ་པ་ཚོ་ལ་ཡ་བརྙན་ཐུང་ཆ་ཚང་འདྲ་བོ་ཞིག་སྟོན་ཡ་ཡིན། ལགས་སོ། ཨ་མ་དང་གསལ་སྒྲོན་ཉོ་ཆ་རྒྱག་ནས་སླེབས་སོང་། ང་ཚོ་རེཌ་བུལ་ཞིག་ཉོས་ཡིན་པ། ཞོགས་ཀས་ནས་ང་ཚོ་བྷི་རེག་ཕ་སི་ཟ་མེད་པ་ཡ། དེ་ཕྱི་པོ་ཉལ་ཡིན་པ། ཁ་ཅིག་ནང་མི་ཚོ་ང་ཚོ་ཚང་མ་གུང་སེང་རེད་བ། རེཌ་བུལ་ཅིག་བཏུང་། ད་དེ་ནས་ཆུ་ཚོད་ཕྱེད་ཀ་ལང་ཀ་རེད། ཨ་ནི་གི་ཧྥི་ལི་ཉོས་འདུག་ཨ་མ་གིས། གི་ཧྥི་ལི་དེ་ཟ། ཨ་ནི་ང་ཚོ་ཁ་ཐུག་ཐོན་འགྲོ་ཡ་ཡིན། ད་ད་ཆུ་ཚོད་11་ཡོལ་ཟེར་ཤག་ཆུ་ཚོད་12་ཏག་ཏག་འདྲ་བོ་ཞིག་འབྱོར་གི་འདུག་ཕ་གིར། ཕྱི་པོ་ཉལ་ཡིན་པ། ཞོགས་ཇ་ཟ་ཡོད་མ་རེད། དེ་ལྟོགས་ངེས་འདྲ་བོ་བྱེད་ས། ཆིང་ཀང་གི་ཧྥི་ལི་ཞིག་ཟ། རེཌ་བུལ་དེ་སྐུ་ཨེན་འགྲོ་བཞིན་ཡིན་ད། ཨོ་ཁེ། Let's go. ག་ཟ་ཡ་པ། ཅིབ་སི། ཝའོ། གསལ་སྒྲོན་ག་ཟ་ཡ་པ། ཅོག་ལེཊ། དེ་གསལ་སྒྲོན་ཅོག་ལེཊ་ཉོས་འདུག་ཨ། ང་ཚོ་ད་སིཊ་བེལ་ཊི་སྒར། ང་ཚོ་ཐོན་འགྲོ་ཡ་ཡིན། ཆུ་ཚོད་ཕྱེད་ཀ་འགོར་གི་འདུག་ད་ང་ཚོ་དེ་ནས་ཅི་ཟག་ལ། ཨོ་ཁེ། ཡ། ཨོ་ཁེ། ལགས་སོ་རིན་པོ་ཆེ། ལགས་སོ། ཨ་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ང་ཚོ་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་གི་ཞུ་གི་བྱེད་དགོས། शायद कभी न कह सकूं मैं तुमको, कहे बिना समझ लो तुम शायद। शायद मेरे ख्याल में तुम एक दिन मिलो मुझे कहीं पे गुम शायद। जो तुम ना हो रहेंगे हम नहीं, जो तुम ना हो रहेंगे हम नहीं। न चाहिए कुछ तुमसे ज्यादा, तुमसे कम नहीं। ལགས་སོ། ད་ང་ཚོ་ད་ལྟ་རང་དེ་གསལ་སྒྲོན་གྱི་གྲོགས་མོ་རྩ་ལ་འབྱོར་སོང་། ད་ད་ལྟ་མོ་ཊ་དེ་ཁོང་ཚོ་གི་ཁོ་རང་ཚོ་གི་སྒེར་གྱི་ད་ལྟ་པཱརཀ་བྱེད་ས་ཞིག་ཡོད་ལ་སོ། དེ་ལ་པཱརཀ་བྱེད་ལ་སོ། འོ་དེ་ལ་པཱརཀ་བྱེད་ཡས་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། དེ་ལ་ཡུལ་ལྗོངས་དེ་དཔེ་ཡག་པོ་རེད། ཡུལ་ལྗོངས་དེ་རི་བྱས་ཨ་ནི་དཔེ་ཁོ་རང་ལྗོངས་དེ་ཚོ་དཔེ་སྐྱིད་མདོག་ཁ་པོ་ཡོད་རེད། ངས་རྣམ་པ་ཚོ་ལ་ཡང་སིན་ལེན་རག་སོང་ན་ངས་སིན་སྟོན་ཅིག་གོ། ཕ་གིའི་རི་ཡག་པོ་ཞེ་པོ་ཅིག་ཕ་གི། དེ་ནས་ཡར་འདུག་ཁྱམས་ས་དཔེ་ཡག་པོ་རེད། ལགས་སོ། ད་ང་ཚོ་ད་ལྟ་རང་དེ་མོ་ཊ་པཱརཀ་བྱས་ཡིན་པ། ཨ་ནི་གསལ་སྒྲོན་ད་ལྟ་ངོ་ཤེས་པ་གི་གྲོགས་མོ་དེ་གི་ཨ་མ་དེ་གི་མོ་རང་གི་པ་རའི་ཝེཊ་པཱརཀ་ལ་སོ་དེ་ལ་པཱརཀ་བྱས་རེད། ཨ་ནི་དེ་གསལ་སྒྲོན་སྙིང་རྗེ་དེ། ད་ང་ཚོ་སུད་སི་ལ་ད་ལྟ་རི་བོང་གི་དུས་ཆེན་བྱོས་རེད། ཨ་ནི་ཅོག་ལེཊ་དང་ཨེ་འདྲ་དེ། ད་འོ་དེ་དུས་ཆེན་དེ་ད་ལྟ་སླེབས་འགྲོ་ཡོད་རེད། ཨ་ནི་གསལ་སྒྲོན་གྱི་ད་ལྟ་མོ་གྲོགས་མོ་ལ་འོ་འདི་ཁྱེར་སླེབས་རེད། ང་ཚོ་ཨ་ད་འགྲོ་བསྡད་ཡོད་མོ་ནང་ལ། མོ་ནང་ལ་བསྡད་རེད་ཟེར། དེ་ལ་བསྡད་ཀྱི་ད་ཁོང་ཚོ་འདི་ཁོ་རང་ཚོ་སྒེར་གྱི་རེད་ཤག་ཁོ་རང་ཚོ་སྒེར་གྱི་རེད་ཤག་ད་འདི་ཁོང་ཚོ་དེ་སྦལ་ཀོན་ཐོན་བསྡད་དང་། Okay. Hello, Ivy. ཡག་པོ་ཡག་པོ་བྱས་ཤག་དེ། བྱེད་དེ། འདི་ཁོ་རང་ཚོ་སྒེར་གྱི་ཨེ་པར་ཊི་མེན་ཊི་རེད་ད། སྒེར་ཨེ་པར་ཊི་མེན་ཊི་རེད། ལགས་སོ། སྙིང་རྗེ་བ་རེད་མོ། Hi, Abby. Ich habe das zweite Baby. Ja? Ja. Gratuliere. Ja, vielmals. Gratuliere. Im Wohnzimmer. Also ད་ང་ཚོ་ལས་ད་ཁོ་ཚོ་ནང་སླེབས་ཚར་ཟེར་བ། ད་ཁོ་ཚོ་ནང་འདི་ད་ལྟ་དཔེ་ཆེན་པོ་འདུག་ཨ་ནི་ཁོ་ཚོ་ད་ལྟ་འདི་བྱས་རེད་དོ་ག་ས་རི་ནོ་ཝེཊ་བྱས་རེད་ཤག་ཡིན་ན་ནང་དཔེ་སྐྱིད་མདོག་ཁ་པོ་འདུག་ངས་རྣམ་པ་ཚོ་རུམ་ཊུར་ཐུང་ཐུང་ཞིག་བྱེད་ར། མོ་ལ་སྐད་ཆ་དྲིས་ཡིན་ར། དྲིས་ན་འགྲིག་གི་རེད་ལབ་སོང་། འོ་འདི་བྱས་ནས་ངས་བྱེད་ཀྱི་ཡོད། དེ་འདི་ཁོ་ཚོ་གི་མདུན་གྱི་ནང་གི་ཀོ་རི་ཌོར་དེ་རེད་ཤག་དེ་ལ་གསང་སྤྱོད་ཁྲུས་ཁང་རེད་ཤག་ཨ་ནི་དེ་ལ་སྤུ་གུ་འཛིན་མ་འདྲ་བོ་ཞིག་འདུག་དེ་ལ་སྤུ་གུ་འཛིན་མ་རེད་ཤག་དེ། ཐབ་ཚང་དེ། ཁོ་ཚོ་ད་ལྟ་དེ་ཉོ་ཚར་རེད་ཤག་ང་ཚོ་ཤོག་ག་རེ་ཆགས་ལབ་ན་མོ་ལ་ཨ་ད་སྤུ་གུ་གཉིས་པ་སྐྱེས་ཚར་འདུག་ཨ། མོ་ལ་ཉི་མ་བུ་མོ་གཅིག་མ་གཏོགས་ཡོད་མ་རེད། མོ་ལ་སྙིང་རྗེ། གསལ་སྒྲོན་གྱི་མཉམ་དུ་གྲོགས་མོ་གཅིག་བུ་མོ་གཅིག་མ་གཏོགས་ཡོད་མ་རེད། ཡིན་ནའང་ད་དེ་བུ་སྐྱེས་ཚར་ཞིག་བུ་གཉིས་པ་ཅིག་སྐྱེས་ཤག་མོ་ཡུ་བ་ར་ཤ་ཡིན་ལ་སི་ལ་མེད་ལ་སི། Überraschung. Antonio. Jetzt du bist auch in meinem Vlog, hä? Hallo. ང་ཁོང་ཚོ་གི་པར་ནོར་འགྲོ་ཤོད་གར་མཐོང་སོང་། འདི་སྦལ་ཀོན་འགྲོ་ཤོད་ཁོང་ཚོ་འདི་ཡ་ཡོད། སྙིང་རྗེ་པོ་དེ། དཔེ་སྐྱིད་མདོག་ཁ་པོ། འདི་པར་དེ་ང་ཡ་ཡོད་ནོར་རུ་མཐོང་སེ། ད་ལྟ་ཁོང་ཚོ་གི་དེ་ཨ་པར་མེན་འདི་ཉོས་ཚར་སི་རེད་ཤག་ཨ་ནི་ད་ལྟ་ཉོས་ནས་ད་ལྟ་གཞི་ནས་ཏེས་རི་ནོ་ཝེཊ་འདྲ་བོ་བྱེད་ཡིན་ལ་བསམ་མོ་གི་མོ་དང་མོ་ཁྱོ་ག་དེ་གི། འོ་དེ་འདྲ་རེད་ཤག་ལ་ཡིན་ད། ད་ལྟ་མོ་ཁ་ལག་བཟོས་བསྡད་ཤག་ཨ་ནི་ང་ཚོ་ཁ་ལག་ཟ་ཏེས་སྐད་ཆ་བཤད་ནས་བསྡད། ཨ་ནི་འདི་ཡོན་ཡོན་དེ་བ་ཡང་ཁྱམས་ས་ཡག་པོ་དེ་འདྲ་ཡོད་ན་མོ་ལ་སྐད་ཆ་དྲིས། ཨ་ནི་ལྟ་བྱེད་ཡིན། ཨ་ནི་ཏེས་དེ་ང་ཚོ་མར་ལོག་འགྲོ་ཡ་ཡིན། ལགས་སོ། ཨ་ནི། Keep watching. Crevette chips. ཨ་འདི་ཚོ་མོ་དེ་ཤ་བཟོས་རེད་ཤག Schöne Wetter heute, gell? Ja, sehr schön, Sonnenschein. Können wir Bahnhof spazieren? Ja, gehen wir dann auch. Ja. གྲོགས་མོ་མཉམ་པོ་དེ་པ་ཙལ་བསྒྲིགས་ཏེ་ད་དེ། ཨའི་བི་མཉམ་དུ་དེ། ཨའི་བི་རི་མོ་མིང་དེ་གསལ་སྒྲོན་གྲོགས་མོ། དེ་ཨན་ཏོ་ནི་ཡོ་རེད་འདི་མིང་ལ། ཨའི་བི་གི་སྤུན་ཀྱག་བུ་ཆུང་ང་དེ་རེད། ཁོ་རང་མིང་ལ་ཨན་ཏོ་ནི་ཡོ་ལབ་དགོས་རེད། ཨོ་ཁེ། ད་ང་ཚོ་ཁ་ལག་ཟ་ཚར་ཡིན་རོ། ཨ་ནི་དེ་ནས་ཕ་ད་ནང་མོ་འཁྱམ་ས་ཞིག་ཡོད་ལ་ཟེར་ཏེ་ང་ཚོ་དེ་ལ་འཁྱམ་ས་འགྲོ་འཁྱམ་ག་འགྲོ་ཡིན། ད་གསལ་སྒྲོན་དང་ཨའི་བི་དེ་རྩེད་མོ་རྩེ་ནས་སྐྱིད་པོ་ཞིག་བསྡད་ཤག་ད་ཁོང་ཚོ་གྲོགས་མོ་གཉིས་དེ། ཧ་ལོ་ཚང་མ། Wow. Was macht ihr? Warte, gucken. Ja. ཁ་ལག་ཟ་ཚར་ཡིན་ང་ཚོ་ཨ་ད་ད། ཨ་ད་རིང་གནམ་གཤིས་དཔེ་ཡག་པོ་འདུག་ད་ང་ཚོ་ཏེས་ནས་འདི་མ་འཁྱམ་ག་འགྲོ་ཡིན་ར་ཟླ་བ། ཡ། ཨ་ཕ་ང་ཚོ་འཁྱམ་ག་འགྲོ་ཡིན་ར། ཡ། ཟླ་བ་ཡི་སྐྱིད་པོ་བྱུང་ཤག་ད་རིང་དེ། ཟླ་བ་སྐྱིད་པོ་དེ། ཡ། ཟླ་བ། ད་རིང་ང་ཚོ་ག་པར་སླེབས་ཡོད་རེད། ཨ་ཅག་གི་གྲོགས་མོ་ནང་ལ། ཨ་ཅག་ཨའི་བི་གི་གྲོགས་མོ་ནང་སླེབས་ཡིན་པ། ཡ། Good. ལགས་སོ། ད་ང་ཚོ་ད་ལྟ་དེ། ད་ལྟ་མོ་གི་འདི་ལ་ཟེར་བ་བྷ་ཝན་ཧོབ་ལབ་ཡོད། ད་དེ་སུད་སི་ལ་ལབ་པ་ཡིན་ན། ཨ་ནི་གཅིག་གི་གྲོང་གསེབ་ཁག་ལ་ཡ་ད་ལྟ། ཨ་ནི་གཅིག་གི་བིའོ་གི་ད་ལྟ། སྒོ་ང་འདྲ་བཙོང་ས་འདྲ་བོ་དང་འོ་མ་བཙོང་ཡ་འདྲ་བོ་དང་དེ་འདྲའི་ཉོ་ས་ཡོད་རེད་ས། ཨ་མོ་དེ་ནི་ཡར་སྟོན་དགོས་ས་འཁྱམ་འཁྱམ་ལ། ཆོས་སྐྱིད་གྲོགས་མོ་དེ་གིས་ད་ང་ཚོ་ཁོང་ཚོ་མཉམ་པོ་འགྲོ་བསྡད་ཡོད། མོ་དེ་ལིག་དེ། ཟླ་བ་ཀམ། དེ། ཐོག་དེ་ནི་ཁྱེད་དང་ཟླ་བ། ང་ཚོ་འགྲོ་བསྡད་ཡོད། ཨ་ནི་ཟླ་བ་དེ། དེ་ཟླ་བ་ཏོ་ཏོ་ནི་གོ་ལ་ད་ཡང་ཁོ་རྙོག་དྲ་ལ། ཡ་ཡི་དགའ་ཞིག་ད་དེ། མོ་དེ་ས་ཆ་ཡག་པོ་ཞིག་འདུག་ཏོ་ཏོ་ནི་བཏང་ས། ད་འགྲོ་ཨ་ཕ་འགྲོ། ཁྱི་ཁྱི་ཅིག་མ་འགྲོ་ཨ་ཕ་འགྲོ། དེ་ནི་ཡ་ཁབ་ཏུ་འགྲོ་ཡ་ར་བ། ཨོ་དེ་ནི་ཡ་ཁབ་ཏུ་འགྲོ་ཡ་ར་ལང་ག་ཡ། ཡ། ད་ཟླ་བ་འགྲོ་ས་དེ། ད་ང་ཚོ་འགྲོ་དེ་ཡོད། ཨ་ཕ་ལ། གནམ་གཤིས་ཡག་པོ། ཁུ་ཁུ་སིམ་པོ་ཞིག་ད་མོ་བསྡད་ས་དེ་དུ། ཁུ་སིམ་པོ་གྲོང་གསེབ་འདྲ་བོ་རེད་ད། མོ་སྙིང་རྗེ་སྤུ་གུ་ད་ལྟ་གསར་པ་བུ་དེ་སྐྱེས་ཚར་ཚར་ད། བུ་དེ་ད་ལྟ་ཟླ་བ་ག་ཚོད་རེད་ལགས་སོ། ཟླ་བ་གསུམ། ཟླ་བ་གསུམ་རེད་ཤག་སྙིང་རྗེ། འགྲོ་ཨ་ཕ་འགྲོ། ཝའོ་དེ། ལན་ཤབ་དུ་བ་དེ། དེ་ཡ་ལན་ཤབ་རེད་ད་དེ། དེ་ཁོང་ཚོ་ཚལ་ཞིང་འགྲོ་བཏབ་དུ་བ་དེ། ད་དེ་ནི་ཡ་སི་ད་དེ་དེ་ནི་ཡ། ཡག་པོ་དེ་ནི་ཡ་དེ་སིན། འགྲོ་ཨ་ཕ་འགྲོ། འགྲོ་དེ་ཨ་མ་མཉམ་པོ་འགྲོ། ཨ་མ་ད། འགྲོ་དེ་ནི་ཕར་འགྲོ། ཨ་ཕ་ལ། ཁ་ཅན། ཟླ་བ་དགའ་བོ་མེད་པར་རྒྱག་ན། ཟླ་བ་བི་ཌིའོ་ལ་ཐེ་གི་རེད་བ་ཨ་ཕ། ཟླ་བ་བི་ཌིའོ་ལ་སྙིང་རྗེ་བོ་ཐེ་གི་རེད་བ། ཟླ་བ་སྐྱིད་པོ་འདུག་ཨ། ཨ་ཅག་གསལ་སྒྲོན་ད་ལྟ་སྙིང་རྗེ་མོ་རང་གྲོགས་མོ་དེ་དག་ཡུན་རིང་པོ་རྗེས་ལ་ཐུག་རེད་བ། ད་མོ་གྲོགས་མོ་མཉམ་པོ་དུས་ཚོད་ཏོག་ཙམ་བཏང་ཡ་ཡིན་ལབ་སོང་། ཨ་ནི་ཁོ་རང་གཉིས་དུས་ཚོད་སྐད་ཆ་བཤད་བཞིན་བསྡད་ཡོད་རེད་ཕ་གིར། རུམ་ལ། ཨ་ནི་དེ་བཞིན་ད་ང་ཚོ་ད་ལྟ་མོ་མཉམ་པོ་སླེབས་ཡིན་པ་མོ་ཨ་མ་ལགས་མཉམ་པོ། ད་མོ་ཨ་མ་ལགས་ཀྱི་དེ་ལ་ད་ལྟ་དེ། ཨ་ནི། སེམས་ཅན་བ་ཕྱུགས་ཀྱི་པེ་པེ་འདྲ་བོ་དང་། ཨ་ནི། རྟ། རྟ་གི་རྟ་བྱས་བ་ཕྱུགས་པེ་པེ་བྱས། དེ་འདྲའི་སེམས་ཅན་མང་པོ་ཡོད། ཨ་ནི་བྱ་ཐི་བྱས་དེ་འདྲའི་གི། སེམས་ཅན་མང་པོ་ཡོད་ལ་སོ། འདི་ཚོ་ད་ག་སེ་འཁྱམ་ག་ཁྲིད་ལས་ང་ཚོ་ཁ་ལག་ཟ་ནས། ཨ་ནི་ཕག་པ་ཡོད་ལ་སོ། ང་ཚོ་འོན་ཏེ་ད་ག་སླེབས་བསྡད་ཡོད། རྣམ་པ་ཚོ་ལ་སྟོན་གོ་ཟླ་བ་ཞུ་དགའ་ཞིག་ཕ་གི་དེ་ད། མཐོང་སོང་པ་ལ་མཐོང་སོང་ཕ་གི་གར་དུ་འོ་བྱ་ཐི། བྱ་ཐི་འདུག་ཨ་བ་ཤོ། ཨ་ལས་ད་དེ་ལ་བཞག་གི་ལ་ས་ཁོང་ཚོ། ད་ད་རིང་ཁོང་ཚོ་གནམ་གཤིས་ཡག་པོ་འདུག་ཨ་ཁོང་ཚོ་ཕག་པ་ཚང་མ་ཕ་ཡར་རི་སྒང་ཁྲིད་ཡིན་ས་རེད། དེ། དེ་རེད་ཤི་དེ། དེ་རེད་དེ། དེ་ལ་བཞག་གི་ད་ཁོང་ཚོ་གི་དེ། ད་ད་ལྟ་ཁོང་ཚོ་པུ་ར་འཁྱམ་ག་ཁྲིད་ཤི་དེ། སྟོང་པ་སྟོང་རྐྱང་རེད་ཤི། ཕ་གིའི་བ་ཕྱུགས་ཁ་ཤས་མཐོང་གི་འདུག་ཕ་གི། ཨ་ལ་ཅེ་ཤེ། ཨེ་ཅི་ཨེ་འདྲ་ཅི་ལ། ཨེ་འདྲ་ཅི་ལ་ཨ་མས་ཁྱེད་རང་ཨེ་འདྲ་ཅི་ཧ་ལ་ཅི། དེ་ཤི་ད། བྱ་ཐི་ལ་ཞེ་ལེ་ཤི། ཧ་ལ། ད་འགྲོ་འགྲོ་འགྲོ་ཕར་ཁྲིད་ད་གོ། འགྲོ་ཨ་བུ་འགྲོ། ད་འགྲོ་ཨ་བུ་འགྲོ། ཁྱོད་སྒོ་ང་ཟ་གི་ཡོད་ཨ། སྒོ་ང་དཔེ་མང་པོ་དགོས་ལབ་ཀྱི་ཨ། སྒོ་ང་འདི་རེད་འདི་གི་བཏང་གོ་རང་ངོས། པོའི་ཊི་ཕོམ། ཨོ་ཁོའི་བ་ཕྱུགས། ཟླ་བ། Oh my god. དེ་བ་ཕྱུགས་པེ་པེ་འདུག་བ། བ་ཕྱུགས། དེ་ད་སུད་སི་གི་འོ་མ་སྐད་གྲགས་ཆེན་པོ་ཚང་མ་ད། བ་ཕྱུགས་འདི་ཚོ་སྟོན་གོ་ད་སྙིང་རྗེ། དེ། ཅིག་ག་ལ་བ་ཕྱུགས་ཚང་མ་ལ་ནམ་བར་ཡོད་ད་ཁུ་སང་ག་འདྲ་ཆེན་པོ་འདུག་ད་བ་ཕྱུགས། Schweizer Milch ད་ཁེ་ཟེ་ད་ཁོང་ཚོ་ཏི་གོ་ད་སྙིང་རྗེ། དེ། ནམ་བར་ག་ལ་ལེ་ཨ། སུད་སི་ཅོག་ལེ་ཊི་སྐད་གྲགས་ཆེན་པོ་ད་འདི་ཚོ་པུ་ར་འོ་མ་འདི་ཚོ་གི་བཟོས་གོ་ད། དེ་ཚོ་མིང་དེ་ཚོ་པུ་ར་དེ་ས་བ་ཕྱུགས་ལ་པེ་པེ་སྐད་རེད་བ། ཨ་ནི་པེ་པེ་དེ་ཚོ་གི་མིང་བྱས་ཨ་ནི་ཁོ་རང་ཚོ་གཟུགས་པོ་ལྗིད་ཚད་ག་ཚོད་ཡོད་མེད་ད་ནི་ཀི་ལོ་ག་ཚོད་ཡོད་མེད་ཆ་ཚང་དེ་བྲིས་ཡོད་རེད་ཟེར། བ་ཕྱུགས་པེ་པེ་ཚང་མ་དེ་བཞག་འདུག་དེ། ཁོ་རང་ཚོ་ཨམ་ཅོག་ལ་ག་དུས་སྐྱེས་ཡོད་བ་ད་ཁོ་རང་ཚོ་ལྗིད་ཚད་ད་ཨ་ནི་མིང་ནི་སྤྲད་བཞག་འདུག་ཁོང་ཚོ། ང་ད་དེ་ཚོ་དེ། དེ་ཚང་མ་བི་ཡོ་རེད་ད། ཕེ་རེཤ་ཚང་མ་རེད། ཕེ་རེཤ་ཕེ་རེཤ་འདུག་Oh, that's so. འོ་མ་བྱས་སྒོ་ང་བྱས་འདི་ཆ་ཚང་འདུག་ཕེ་རེཤ་ཁྱེད་རང་དགོས་ཡོད་ན་ཨ་ནི་བ་ཕྱུགས་དེ་ཚོ་བ་རེད་ད། སོས་པ་སོས་པ་དེ་ནས་སོ་སོ་དངུལ་བླུགས། དེ་ནས་སོ་སོ་ཅ་ལག་དེ་སོ་སོ་འཁྱེར་འོང་འདུག་བླུགས་ས་དེ། དེ་ནས་ག་ཚོད་ཉོ་ཉོ་རེད་ཤག་སོ་སོ། དེ། འོ་འདི་རེད་ཤག་ནེ་ཅུ་རལ་ད་དེ་པེད་ཁོ་རང་བི་ཡོ་རེད་ད། Papi, papi, papi. Ey, schauen immer unten, weißt du? Boden wegen. Eins, zwei, drei. Eins, zwei, drei. Eins, zwei, drei. གནམ་གཤིས་ཡ་ཡོད་སྐྱིད་པོ་ད་རེད། གནམ་གཤིས་དེ་ཡ་ཡོད་སྐྱིད་པོ་ཡ་ཡོད། ཧོ་དོ། ཨ་ལེ། འདི་ལེན། ཡ་དོ་གི་སེ། ཨན་ཏོ་ནི་ཨ། ད་དེ་ས་ཆ་ཡག་པོ་ཞེ་པོ་ཞིག་ལས་ཏེ། ཡ་ཡོད་སྐྱིད་པོ་ཞིག་ལས་ས་ཆ། སོ། དེ་སྲིད་ད། དེར་ཡང་ལེག་ཆུང་ཆུང་ཞིག་དང་ཁྱིམ་ཚང་ཞིག་འདུག་དེ། དེ། དེ་ལེག་ཁྱིམ་ཚང་ཞིག་འདུག་དེ་ལ་སྤུ་གུ་ཁྲིད་འདི་ལིག་དམ་ལ་ཟེར་ཏེ། དེ་ས་ཁྱིམ་ཚང་ཞིག་ཨུའི་ཆུ་དེ་ཨ་ཕ། Oh my God. ཟླ་བ་ཆུ་ལ་འགྲོ་ཡིན་པས། ཨུའི་ཆུ་བུལ་ལྡིམ་འདུག་ད་ཟླ་བ་འགྲོ་ཡོད་མ་རེད་ད། ཨོ་ཁེ། དེ་ཟླ་བ་ཆུ་འཐུང་འདུག་ཆུ་ཁྱིམ་ལོག་པས་དེ། ཨ་ནི་དགུན་ཁ་གངས་ཡིན་འདྲ་རྒྱབ་ཆིག་རོ། ཨ་ནི་མོ་བུ་མོ་དེ་ལ་སླེབས་དེ་ནི་མ་ཤུར་བཏང་གི་ཡོད་ལ་ས་སྐྱིད་པོ་ཡོད་ལ་ས། ཨ་འདིར་མ། ཨ་འདི་མི་དེ་བ་ལི་བུ་ཁྲིད་ཁྱིམ་ཚང་། ལགས་སོ། ད་ང་ཚོ་སྐོར་ར་རྒྱག་ཚར་ཡིན། སྒང་ལ་སྒང་རྩ་འགྲོ་ཆེ། ད་ང་ཚོ་ག་ལེ་ག་ལེ་མར་ནང་ངོ་ལོག་འགྲོ་ཡིན། མོ་སྙིང་རྗེ་སྤུ་གུ་ཆུང་ཆུང་ཡོད་དོ་ཨ་ད། ཨ་ནི་སྤུ་གུ་ཏེས་ད་གཉིད་ཁུག་སོང་ཨ། ད་ཟླ་བ་ཡི་ད་ཉོབ་བསྡད་ཤག་ད་ང་ཚོ་ག་ལེ་ག་ལེ་ནང་ངོ་ལ་མར་ལོག་འགྲོ་ཡིན། ལགས་སོ། དེ་ལ་ཡང་སོ་སོ་སོ་དེ་གལ་སྲིད་ཅ་ལག་དེ་ནི་ཉོ་དགོས་ཡོད་ན། དེ་ནི་སོ་སོ་ནས་རོ་ཅ་ལག་དེ། དེ་རེད། སྦྲང་རྩི་རེད། ཧོ་ནི་རེད། ཧོ་ནི། འདི་ནི་སོ་སོ་ལེན་རོ། དངུལ་གོང་ཚད་དེ་བྲིས་ཤག་འདི་ནང་དུ་ཡོད་རེད། Price, okay, geschrieben da. འདི་གསལ་སྒྲོན་གྲོགས་མོ་གི་ད་ལྟ་རྨོ་མོ་གི་ཁང་པ་རེད་ལ། སྒེར་གྱི་བྱ་དེ་འདྲ་གསོས་འདུག་ཨ། དེ་ཁང་པ་དེ་འདི་རེད་ལ་སྟེ། རྨོ་མོ་ལོ་60་རེད་ལ། ད་ལྟ་མོ་རང་གཅིག་པུ་བསྡད་ཀྱི་ཡོད་རེད་ལ། ཁང་པ་དེ་ནང་མོའི་གི་ཁྱོ་ག་གི་ད་ལྟ་ཨ་མ་དེ། མོ་རང་གཅིག་པུ་བསྡད་ཀྱི་ཡོད་རེད་ལ། ཁང་པ་དེ་ནང་ལ། མོ་ད་ག་སྟོན་ཁ་ཁྱེར་ལས་ས་ང་ཚོ་ལ། མོ་རང་ནང་ད་ཁྲིད་བསྡད་པ་བསྡད་ཀྱི་འདུག་ཟླ་བ་ཧང་སངས་ཏེ་བྱ་དེ་མཐོང་སྟེ། ཁོ་ཞེ་སྐྱོར་སེམས་ཅན་ལ་སྙིང་རྗེ། གོམས་ཡོད་མ་རེད། ཧ་ལོ་བྱ་དེ་ལབ་དེ། ཧ་ལོ་བྱ་དེ། ཤོ་ལབ། ཤོ་ལབ། ཤོ་ཤོ་ཤོ་ཤོ། ཤོ་ཤོ། ཅའོ་ཆི་ཅའོ་ཆི་ནི། ཨོ་རྣམ་པ་ཚང་མ་ལོ། ད་ང་ཚོ་དེ་གསལ་སྒྲོན་གྱི་གྲོགས་མོ་དེའི་ནང་མི་གང་ཚ་ཐུག་ཚར་ཡིན། ང་ཚོ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཉིན་གུང་ཁ་ལག་དེ་ང་ཚོ་ཕ་གི་ལ་ཟ་ཡིན། ཨ་ནི་གསལ་སྒྲོན་གྱི་ད་ལྟ་གྲོགས་མོ་གི་ནང་མི་གང་ཚ་ཐུག་སོང་། ང་ཚོ་ཡར་མར་འཁྱམ་ག་འགྲོ་ཏེ་འགྲོ་ཡིན། ད་ད་ལྟ་ང་ཚོ་ཆུ་ཚོད་4་ཕྱེད་ཀ་རེད་ཤག་ར། ད་ང་ཚོ་ཤར་རྒྱག་མ་སྦག་སར་ངོ་ལ་ཐོན་འགྲོ་གི་ཡོད། ཟླ་བ། བདེ་པོ་འདུག་ཨ་ཕ། ཨོ་ཡ། ད་ཟླ་བ་ཅིབ་ཟ་བསྡད་ཤག་གསལ་སྒྲོན་ཅིབ་ཟ་བསྡད་ཤག་ཨ་ནི་ཨ་མ་ཡི་དེ། ལགས་སོ། ཨ་ནི་ང་ཚོ་ཐོན་འགྲོ་གི་ཡོད། ཨ་ནི་རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་།